ད་དེ་རིང་ཁྱེད་རང་ཚོ་ཚང་མ་འདི་ན་ཡོང་། དེ་ནས་ང་ལ་དང་པོ་ཆོས་ཀྱི་བསླབ་བྱ་ཅིག་རྒྱབ་རོགས་གྱིས་ཟེར་ནས་ལབ་སོང་། དེ་ནས་དེའི་གི་ཐོག་ལ་མ་ཎི་དང་བཛྲ་གུ་རུ་གི་ལུང་ཅིག་འདོན་དགོས་ཀྱི་ཡོད་ཟེར་ལབ་སོང་། འོ་དེ་ངས་བྱས་ཡིན། ད་ཆོས་ཀྱི་བསླབ་བྱ། དེ་ནས་ད་ཁྱེད་རང་ཚོ་ཚང་མ་ལ་མི་ཚེ་གང་པོ་ལ་བླ་མ་རྩ་བ་ཆེན་པོ་ཚང་མ་གིས་དེ་ནས་བཀའ་སློབ་ཡང་དང་ཡང་དུ་གནང་བསྡད་ཡོད་རེད། གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དབུ་ལ་བཞུགས་པའི་གི། དེ་ནས་ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཚང་མས་ཀྱི་བཀའ་སློབ་བརྒྱ་ཕྲག་མང་པོ་ཁྱེད་རང་ཚོ་ཐོབ་བསྡད་ཡོད་རེད། དེ་ལས་ལྷག་པའི་ཐོས་པ་ཅིག་ང་ལ་བཤད་ཡ་གང་ཡོད་མ་རེད། ཡིན་ན་ཡང་ད་ཁྱེད་རང་ཚོས་ལོབས་ཟེར་ནས་ལབ་དུས་ངས་ད་དྲན་གསོ་ཅིག་བསླང་ཡ་རེད། དྲན་གསོ་བཏང་ཡ་ཅིག་རེད། ད་སངས་རྒྱས་ཀྱི་ཆོས་ཤིན་ཏུ་ནས་ཀྱང་རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། དེ་ཚོ་ཚང་མ་གི་སྙིང་པོ་ཚང་མ་ཚུར་བསྡུས་པ་ཡིན་ན། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། ད་དེ་གསུམ་གྱི་ཁོངས་སུ་འདུ་གི་ཡོད་རེད། ད་སྡིག་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ནི་རང་ལ་གནོད་པ། གཞན་ལ་གནོད་པ། དེའི་གི་སྐད་ཆ། དེའི་གི་བསམ་མནོ། དེའི་གི་བྱ་བ་ལས་ཀ་འོ་དེ་ལ་སྡིག་པ་ཟེར། དེ་ནས་དེ་ཁ་གིས་བཤད་རྒྱུ་ཡོད་མ་རེད། སེམས་ཀྱིས་བསམ་རྒྱུ་ཡོད་མ་རེད། ལུས་ཀྱིས་ལག་ལེན་བསྟར་རྒྱུ་ཡོད་མ་རེད། རང་ལ་གནོད་པ། གཞན་ལ་གནོད་པ། དེ་རང་ལ་གནོད་པ་དང་གཞན་ལ་གནོད་པའི་སྐད་ཆ་བཤད་རྒྱུ་ཡོད་མ་རེད། རང་ལ་གནོད་པ་དང་གཞན་ལ་གནོད་པའི་གི་ཁོག་པ་ནག་པོ་གི་བསམ་བློ་བཏང་རྒྱུ་ཡོད་མ་རེད། གཞན་ལ་ཁོག་པ་ནག་པོ་བྱས་ནས་དེ་ནི་བསམ་བློ་བཏང་གི་རེད་བ། རང་གིས་རང་ལ་ཁོག་པ་ནག་པོ་བྱེད་ཀྱི་མ་རེད་དེ། ཡིན་ན་ཡང་འདོད་རྔམ་ང་རྒྱལ་ཕྲག་དོག་གི་དེ་ནི་བསམ་བློ་བཏང་གི་རེད་བ། འོ་དེ་བྱེད་རྒྱུ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་དེ་ནི་ད་སྐད་ཆ་ཡང་དེ་འདྲས་རེད། སྤྱོད་པ་ཡང་དེ་འདྲས་རེད། རང་ལ་གནོད་པའི་གི་སྤྱོད་པ། གཞན་ལ་གནོད་པའི་གི་སྤྱོད་པ། འོ་དེ་བྱེད་རྒྱུ་ཡོད་མ་རེད། ད་དེ་ཚོ་དཔེ་བཞག་དགོས་ན་ད་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་དཔེ་བཞག་ཡ་ཡོད་རེད་བ། ཡིན་ན་ཡང་ངས་རང་ལ་གནོད་པའི་གི་སྤྱོད་པ། གཞན་ལ་གནོད་པའི་གི་སྤྱོད་པ་གཅིག་ངས་དཔེ་བཞག་དགོས། ཨོ། དེ་རིང་སང་ཉིན་དེ་ནས་བོད་པའི་གི་སྤྱི་ཚོགས་ནང་དང་ཧི་མ་ལ་ཡའི་གི་སྤྱི་ཚོགས་ནང་ནས་ང་ལ་ག་དུས་ཡིན་ན་ཡང་དེ་ནས་མི་ལོ་ཆུང་ཆུང་དེ་འདྲས་ཤི་སོང་བའི་གི་བསྔོ་རྟེན་མང་པོ་སླེབས་འོང་། དེ་ཚོ་ག་རེ་བྱས་ནས་ཤི་འདུག་ད་དུང་ཨ་རག་འཐུང་ནས་ཤི་འདུག་ཨོ་ད་དེ་རང་ལ་གནོད་པའི་གི་ལས་ཀ་རེད། ཨོ་ཁྱེད་རང་ཚོ་དེ་ནས་ཚེ་ཐུང་ཐུང་ཆགས་ཀྱི་རེད། དང་པོ་ན་གི་རེད། དེ་ནས་བཟའ་ཚང་ནང་ན་འཁྲུག་པ་ཤོར་གི་རེད། དེ་ནས་སོ་སོའི་པེ་ཤག་རྫོགས་གི་རེད། ལས་ཀ་འཇོན་གི་མ་རེད། མི་གིས་བརྙས་བཅོས་བྱེད་གི་རེད། སེམས་པ་སྐྱིད་པོ་ཡོང་གི་མ་རེད། འོ་དེ་ནས་ན་ནས་དེ་ནས་སྨན་ཁང་ལ་འགྲོ། དེ་ནས་དྲག་ཐུབ་གི་མ་རེད། དཀའ་ལས་ཁག་པོ་རེད། ལྕགས་ལམ་ཤོར་ཚར་བ། དེར་ལྕགས་ལམ་ཤོར་ཚར་དུས་ཨ་ནི་ན་ཚ་ཏོག་ཙམ་ཡར་དྲག་དུས་ཡང་ཨ་རག་ཅིག་འཐུང་། ཡང་མར་ཅིག་འཐུང་། ཡང་སྨན་ཁང་ལ་འགྲོ། ཏོག་ཙམ་ཡར་དྲག་དུས་ཨ་རག་ཅིག་འཐུང་། ད་གང་ག་ཚར་ཚར། དེ་ནི་ཤི་མ་རན་གང་ནས་ཤི་ཚར་རེད། སྤྱིར་བཏང་གི་ད་མི་རྟག་པ་རེད། ག་དུས་ཤི་འོང་། མི་ལ་ཚེ་ག་ཚོད་ཡོད་ཧ་གོ་མ་རེད། ཡིན་ན་ཡང་ལོ་ཆུང་ཆུང་དེ་ཚོ་ཤི་རན་མ་རན་པའི་སྐད་ཆ་རེད་བ། ད་པོར་ཏོ་ཡར་ཆགས་ཚར་ན། མོར་ཏོ་ཡར་ཆགས་ཚར་ན། ད་ཏོག་ཙམ་ཤི་རྒྱུ་ལ་ཐག་ཉེ་གི་ཡོད་རེད་བ། ང་འདྲ་པོ་ཡིན་ན་ལོ་72ནས་སླེབས་པ་རེད་བ། དེ་ཡིན་དུས་ག་ཚོད་ད་82། 92། དེ་ནི་ད་རྦད་དེ་ཁོ་རང་ད་པོར་ཏོ་ཟེར་དུས་ཐུག་པ་འདྲ་པོ་ཆགས་ཚར་བ་རེད་བ། དེ་ནི་ད་ཤི་ཡ་ལ་ཐག་ཉེ་པོ་ཆགས་ཚར་བ་རེད། ཡིན་ན་ཡང་ལོ་20། 30། 40དེ་ཚོ་ཤི་རན་པ་མ་རེད་བ། འོ་དེ་འདྲ་ཡིན་དུས་རང་ལ་གནོད་པའི་གི་ལས་ཀ་དེ་ནི་ད་ཨ་རག་འཐུང་རྒྱུ། དེ་ནི་ད་ཤོ་རྒྱབ་རྒྱུ། དེ་ནི་ཐ་མག་འཐེན་རྒྱུ། ད་དེ་ཚོ་ཚང་མ་རེད། དེ་ཚོ་ཚང་མ་རང་ལ་གནོད་པ་རེད་བ། དེ་ནི་གཞན་ལ་གནོད་པའི་གི་ལས་ཀ་ད་ཁྱེད་རང་ཚོ་ཚང་མ་ཚོང་ཅིག་བརྒྱབ་ན་མ་གཏོགས་ཐབས་ཤེས་ཡོད་མ་རེད་བ། ཚོང་ཅིག་མ་བརྒྱབ་ན་ དེ་ནི་འཚོ་བ་ག་འདྲ་ཟིན་ནས་སྐྱེལ། ཐབས་ཤེས་ཡོད་མ་རེད། ཚོང་གི་ནང་ནས་ཨང་ཀི་དང་པོ་དེ་ཁྱེད་རང་ཚོ་དགུན་ཚོང་འགྲོ་འདུག་བ། སུ་ཊར་བཙོང་ག་འགྲོ་འདུག་བ། འོ་ད་དེ་ཨང་ཀི་དང་པོ་རེད། ག་རེ་རེད་ཟེར་ན། སུ་ཊར་དེ་གོན་ནས་མི་ན་འགྲོ་གི་མ་རེད། མི་ཤི་འགྲོ་གི་མ་རེད། མི་ལ་ཕན་ཐོགས་གི་རེད། གྲང་མོ་ཡོད་དུས་སྐབས་སུ་ལ་དེ་གོན་ན་ཁོ་དྲོན་པོ་ཡོང་གི་རེད་པ། དེ་རེད། ཁོ་རང་ཚོ་དེ་ཉོ་གར་འགྲོ་དགོས་ན། དེ་ནི་ཉི་མ་གཉིས་གསུམ་ལ་དེ་ནི་རི་ལི་ནང་འགྲོ་དགོས་ཀྱི་རེད་པ། འགྲོ་སོང་ཞེ་དྲག་འགྲོ་གི་རེད་པ། ཁྱེད་རང་ཚོས་ཁེ་བཟང་ཏོག་ཙམ་ཟ་གི་ཡོད་རེད་དེ། ཁྱེད་ཚོའི་གི་ཁོང་ཚོ་ལ་ཕར་འཁྱེར་ཡོང་གི་ཡོད་རེད་པ། སྒོ་ཁ་ལ། ཨ་ནི་གོན་ཆོག་ཆོག་བྱས་ནས། དེ་ཡིན་དུས་ཁེ་བཟང་ཏག་ཏག་ཅིག་ཟ་ན་འགྲིག་གི་ཡོད་རེད། རྩིས་ཆ་ཚང་བརྒྱབ་ནས། འོ་དེ་འདྲའི་བྱས་ནས་དེ་ནི་སུ་ཊར་བཙོང་ནས་བསྡད་མཁན་དེ་ཚོ་ང་གི་བསམ་ན། དེ་གི་ཟ་མ་དེ་ཁྱེད་རང་ཚོ་ཁོག་པ་ལ་ཞུགས་ཀྱི་རེད་བསམ་གྱི་འདུག་ཁེ་བཟང་དེ་ཞུགས་ཀྱི་རེད་བསམ་གྱི་འདུག་དཀའ་ལས་རྒྱག་ཡོད་རེད་པ། དཀའ་ལས་རྒྱག་ཡོད་རེད། སུ་ཊར་བཙོང་རྒྱུ་དང་ད་དེ་འདྲ་ད་ས་ཆ་རྒྱ་གར་ས་ཆ་གཅིག་ནས་ས་ཆ་གཅིག་ལ་ཅ་ལག་ཁུར་ནས་ཕར་བཙོང་། དཀའ་ལས་བརྒྱབ། དེ་འདྲ་བྱས་ནས་ཁེ་བཟང་ལེན་གྱི་འདུག་ག་འོ་དེ་ཡག་པོ་རེད་བསམ་གྱི་འདུག་གཞན་ལ་གནོད་པ་མ་རེད་བསམ་གྱི་འདུག་ད་དེ་མ་ཡིན་པ་བྱས་ར། ཨ་ནི་དེ་ནི་གཞན་ལ་གནོད་པའི་གི་ལས་ཀ་ད་དེ་ནི་ཨ་རག་བཙོང་། བཟི་སྨན་བཙོང་། རེད་པ། འོ་ད་དེ་འདྲ་བྱས་པ་ཡིན་ན་ནི་དཔེ་བསགས་པ་རེད་པ། བཟི་སྨན་ཀི་ལོ་1་བཙོང་པ་ཡིན་ན། མི་10་15་ཅིག་གི་མི་ཚེ་འཕྲོ་བརླག་བཏང་ཙང་རེད། ཁྱེད་རང་ལ་དངུལ་ཏོག་ཙམ་བཟོ་ཐུབ་ཀྱི་ཡོད་ཀྱི་རེད། ཡིན་ན་ཡང་མི་10་15་ཅིག་བསད་པའི་སྡིག་པ་དེ་ཡོད་རེད་ད། ག་རེ་ཟེར་ན་དེ་ཟས་དེ་འཐུང་ནས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཁོ་ཚོ་མི་ཚེ་འཕྲོ་བརླག་འགྲོ། ཐ་མ་ཤི་འགྲོ་གི་རེད། ཤི་མ་རན་ཀ་ནས་ཤི་འགྲོ་གི་རེད། རང་ཤི་རྒྱབ་གི་རེད། འོ་དེ་འདྲ་ཡིན་དུས་དེ་ཚོའི་གི་སྡིག་པ་དེ་སོ་སོའི་སྒང་ནས་སླེབས་དགོས་རེད་པ། གཞན་ལ་གནོད་པའི་གི་ལས་ཀ་ཟེར་མཁན་དེ་འདྲ་རེད། དེ་ཡིན་དུས་ད་ཚོང་རྒྱག་ཡ་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་གང་ག་འདི་ན་ལབ་བསྡད་ཚོད་ཡོད་མ་རེད། ཡིན་ན་ཡང་ངས་ཚོང་གཉིས་རང་ལབ་ཀྱི་ཡིན་ད། སྟོང་ཕྲག་མང་པོའི་གི་ནང་ནས་གཉིས་རང་། བཟི་སྨན་མ་བཙོང་། ཆང་ཨ་རག་མ་བཙོང་། དེ་གཞན་ལ་གནོད་པའི་གི་བྱ་བ་རེད། ཤེས་སོང་ཨ། འོ་དེའི་གི་ཁེ་བཟང་དེ་ཟ་ན་ཞུགས་གི་མ་རེད་ཁྱེད་རང་ཚོ། སོ་སོ་བཟའ་ཚང་ཚང་མ་བུ་རྒྱུད་དང་བཅས་པ་ལ་དེ་ནི་ཕན་ཐོགས་ཡོང་གི་མ་རེད། གནོད་གི་རེད། སྡིག་པ་བསགས་པ་ཚེ་འདི་ལ་སྐྱེ་བ་ཕྱི་མ་ལ་ཡང་སྡིག་པ་རེད། དེ་མ་བྱེད། རང་ལ་གནོད་པའི་གི་ཆང་རག་མ་འཐུང་། བཟི་སྨན་མ་ཟ། བ་དེ་ལབ་ཀྱི་ཡོད། ད་ཚོང་ཡག་པོ། ཚོང་རྒྱབ་དགོས་ཀྱི་འདུག་ན་ཚོང་ཡག་པོ། སུ་ཊར་བཙོང་ངོ་། རེད་པ། འོ་དེ་དེའི་བཟོ་འདྲ་པོ་དེ་འདྲའི་གི་ཚོང་དཀའ་ལས་བརྒྱབ་ནས་རེད་པ། དེ་ས་ཆ་གཅིག་ལ་ཁེ་པོ་ཡོད་པ་དེ་ཚུར་ཉོ་ནས་དེ་སོ་སོས་ཁྱེར་ནས་ས་ཆ་གཞན་མ་གཅིག་ལ་བཙོང་། དེ་ནི་དེ་ནས་ཁེ་བཟང་ཟ། ག་རེ་ཟེར་ན་དེ་ཁེ་བཟང་དེ་མགོ་སྐོར་བཏང་གི་ཡོད་མ་རེད། ཁོ་ཚོས་ཧ་གོ་གི་རེད། ཁོ་ཚོ་ལྐུགས་པ་མ་རེད་པ། ཁྱོད་ཚོའི་ཅ་ལག་ཉོ་མཁན་ཚོ་མི་ལྐུགས་པ་མ་རེད་པ། ཁེ་བཟང་མེད་པ་སུས་ཚོང་རྒྱག་གི་རེད། རྒྱག་གི་མ་རེད་པ། ཁྱེད་རང་ཚོ་དེ་ལ་ཁེ་བཟང་། ཁྱེད་རང་ཚོ་གི་ཁེ་བཟང་ལེན་གྱི་ཡོད་རེད་ཟེར་ན་ཧ་གོ་གི་རེད། དེ་ཡིན་དུས་དེ་འདྲའི་རང་བྱེད། དེ་འདྲ་བྱས་ན་དེ་ནི་དེ་ཡག་པོ་རེད། ད་དེ་དཔེ་ཅིག་ཡིན་ད། ད་དེ་དཔེ་བཞག་མ་ཐུབ་པའི་ལས་ཀ་མང་པོ་ཡོད་རེད་པ། སོ་སོ་གི་དཀའ་ལས་བརྒྱབ་ནས་དངོས་གནས་ཀྱི་སྤུས་ཀ་ཡོད་པ་དེ་འདྲ་བཟོས་ནས་དེ་ནི་དེ་གི་མི་ལ་ཕན་ཐོགས། རང་ལ་ཡང་དཔལ་འབྱོར་ཡག་པོ་ཡོང་། ཡག་པོ་རེད། དེ་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བ་དེ་རེད། ད་དགེ་བ་ཕུན་སུམ་ཚོགས་པ་ཅེས་གསུང་བའི་སྐབས་སུ་ལ། དགེ་བ་ཟེར་བའི་སྐབས་སུ་ལ་གཞན་ལ་ཕན་པའི་གི་བྱ་བ་རེད། ད་གཞན་ལ་ཕན་པའི་གི་བྱ་བ། ད་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྗེས་སུ་འཇུག་ནས་ནང་པ་སངས་རྒྱས་པ་རེད་ཚར་བའི་གི་རྗེས་སུ་ལ། དེ་ནི་གཞན་ལ་ཕན་པ་སྒྲུབ་རྒྱུ་དེ་ང་ཚོའི་གི་ད་ཉམས་ལེན་རེད། ཉི་མ་རྟག་པར་གི་ཉམས་ལེན་རེད། དེ་ནས་གཞན་ལ་ག་རེ་ཕན་ཐོགས་ཀྱི་འདུག་ན་དེ་བྱེད་དགོས་རེད། ཁྱེད་རང་ཚོ་དེ་རིང་འདི་ན་གོ་སྒྲིག་བྱེད་མཁན་དེ་ལ་དང་བླངས་ཚོགས་པ་ཟེར་གྱི་མི་འདུག་རེད་པས། དང་བླངས་ཚོགས་པ་རེད་པ། འོ། དང་བླངས་ཚོགས་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་དཀའ་ངལ་ཡོད་མཁན་གྱི་ག་པར་འདུག་བལྟས་ནས་དེ་ནི་དེ་ལ་ཕན་ག་འདྲ་ཟེར་ན་ཕན་ཐོགས་དགོས་འདུག་བལྟས་ནས་ཨ་ནི་དང་བླངས་བྱས་ནས། དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་གཞན་ལ་ཕན་པ་རེད་ཤེས་སོང་། དེ་ནང་བཞིན་གྱི་ད་ཅིག་མི་ཅིག་དེ་ནས་སྤྱི་ལ་ལས་ཀ་ལས་མཁན་གྱི་མི་གི་འདང་གི་མེད་ན་ཁྱོད་ཚོ་འགྲོ་ནས་ཨ་ནི་ཚང་མ་རུག་རུག་བྱས་ནས་དེ་ནས་ཧུར་ཐག་ཧུར་ཐག་བྱས་ནས་ཞབས་ཕྱི་ཞུ་གི་ཡོད་པ་དེ་དེ་ནས་གཞན་ལ་ཕན་པ་རེད། དེ་བྱེད་དགོས་རེད། ད་དེ་འདྲས་རེད། དེ་འདྲས་དེ་རྐྱང་པ་བྱས་ནས་ཨ་ནི་ད་འགྲིག་བསྡད་ཡོད་བསམ་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་པ་གི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་རེད་པ། བོད་ནང་པ་སངས་རྒྱས་པ་ཆ་ཚང་མ་དེ། འོ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ནས་བཟུང་སྟེ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་རྗེས་འཇུག་རེད་པ། ལོ་སྟོང་ཕྲག་གི་གོང་ལ་ལོ་སྟོང་ཕྲག་ལས་ལྷག་པ་རེད་པ། སྟོང་ཕྲག་2་མ་ཟིན་ཙམ་རེད་པ། དེ་ནས་དེ་འདྲ་ཡིན་དུས་ད་དེ་གི་རིང་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་མཁན་ཡིན་དུས་དེ་ནས་ང་ཚོས་གི་ད་གཞན་ལ་ཕན་པ་དེ་དེ་ནས་དང་པོ་དེ་བསམ་པ་བཟང་པོ་དགོས། བསམ་པ་བཟང་པོ། ཤེས་སོང་། བསམ་པ་བཟང་པོ་ཟེར་དུས་འགྲེལ་བཤད་རྒྱག་ཡ་དེ་ཁག་པོ་ཡོད། ག་རེ་རེད་ཟེར་ན། ཕར་ལྟ་ས་ལ་བསམ་པ་བཟང་མདོག་ཁ་པོ། ཁ་སྙན་མདོག་ཁ་པོ། དེ་འདྲའི་ཡག་མདོག་ཁ་པོ་དེ་འདྲའི་བྱེད་ཤེས་ཀྱི་རེད་བ། ཚང་མ་གིས་འཁྲབ་ཤེས་ཀྱི་རེད་བ། དེ་འདྲའི་གི་བསམ་པ་བཟང་པོ་ཟེར་ཡ་དེ་འགྲེལ་བཤད་ཡག་པོ་མ་བརྒྱབ་ན་དེ་ནི་ག་པར་སླེབས་ཡོང་ཤེས་ཀྱི་མ་རེད། ད་བསམ་པ་བཟང་པོ་ཟེར་དུས་སྐབས་སུ་ལ་ད་བསམ་པ་ངན་པ་མ་བྱེད་ཟེར་ན་དེ་ནི་བསམ་པ་བཟང་པོ་རེད་ད། ཨོ། མི་ཕར་ཕྱོགས་ལ་དེ་ནི་ཁོག་པ་ནག་པོ་མ་བྱེད་པ། ཨོ། མི་ཕར་ཕྱོགས་ལ་དེ་ནི་ཕན་པའི་གི་བསམ་བློ་བཏང་བ། ད་དཔེར་ན་ང་རང་ཚོ་བྱང་ཆུབ་སེམས་བསྐྱེད་ཟེར་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱེད་ཡ་ལ། ཆོས་ཞུ་རྒྱུ་ལ། ཆོས་ཐོབ་རྒྱུ་ལ་རྨང་གཞི་འདྲ་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གང་འདྲ་རེད་ཟེར་ན། ད་འདི་ངས་མ་བཤད་རང་བཤད་རེད། ཁྱོད་ཚོ་འགའ་ཤས་ཀྱིས་གོ་བ་ལོན་གྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་བོད་གངས་ཅན་གྱི་ལྗོངས་ཀྱི་མི་ཐམས་ཅད་ལ་དེ་ནི་ཨུ་རྒྱན་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས། དེ་ནས་བླ་མ་གོང་མ་ཐམས་ཅད་ཀྱིས་མི་ལོ་སྟོང་ཕྲག་གི་རིང་ལ་བྱིན་གྱིས་བརླབས་བཞིན་ཡོད་དུས་སྐབས་སུ་ལ་ཁྱོད་ཚོ་གི་རྒྱུད་ལ་རང་བཞིན་གྱི་དད་པ་ཅིག་རང་བཞིན་གྱི་ཡོད་རེད། དད་པ་སྐམ་པོ་དེ་འདྲ་མ་ཡིན་པ་རེད་བ། དད་པ་སོ་མ་ཅིག་དད་པ་སྒོག་ཏོ་དེ་འདྲ་མ་ཡིན་པ། དད་པ་སོ་མ་ཅིག་ཡོད་རེད། ཤེས་སོང་ཨ། ཨོ། དེ་ནས་དད་པ་འདི་ཤེལ་གྱི་རྒྱུག་པ་ནང་བཞིན་ཏོག་ཙམ་བཀུག་ན་ཆག་ཆོག་ཆོག་དེ་འདྲ་མ་རེད། དད་པ་དཔེ་དེ་ནི་སྙི་མོ་ཅིག་ཡོད་རེད། ཁྱེད་རང་ཚོའི་རྒྱུད་ལ་སེམས་ཀྱི་ནང་ལ་དྲོ་ཏིང་ཏིང་བྱེད་མཁན་གྱི་དད་པ་ཅིག་ཡོད་རེད། གྲང་ཏིང་ཏིང་བྱེད་མཁན་གྱི་དད་པ་དེ་འདྲ་ཡོད་མ་རེད། ཤེས་སོང་ཨ། དེ་ཡོད་དུས་ཁྱེད་རང་ཚོ་གོ་བ་ལོན་གྱི་རེད་བསམ་གྱི་འདུག་ད་ངས་ལབ་ཀྱི་ཡིན་ད། བྱང་ཆུབ་ཀྱི་སེམས་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཡར་འདྲེན། སངས་རྒྱས་ཀྱི་གོ་འཕང་ལ་ཡར་འགོད་པའི་གི་དོན་དུ། ང་རང་ཆོས་རྣམ་པར་དག་པ་བསྒྲུབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་བ་དེ་རེད། བྱང་ཆུབ་ཟེར་བ་དེ་སངས་རྒྱས་ཀྱི་བྱང་ཆུབ། སངས་རྒྱས་ཀྱི་གོ་འཕང་། འོ་དེ་ལ་འགོད་པར་བྱའོ་བསམ་པ་དེ་རེད། ད་དེ་ཚིག་ཁྱེད་རང་ཚོ་འདི་ནས་འདི་སྐྱབས་འགྲོ་དེ་ཡག་པོ་ཅིག་འདོན་ན་དེ་ནང་ལ་ཆ་ཚང་ཡོད་རེད། ང་རང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ནས་ཤོ་ལོ་ཀ་གཉིས་བརྩི་གི་འདུག་ཨ། ཤོ་ལོ་ཀ་དང་པོ་ནང་ལ་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཚིག་དང་པོ་ཁོ་རང་གི་ནང་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ང་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་སངས་རྒྱས་ཆོས་དགེ་འདུན་གསུམ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གོ། ང་མ་ཤི་བར་དུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གོ་མ་རེད་ད། བདག་དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཟེར་གི་མི་འདུག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་དེ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ན་རང་རེད་ཙང་། ད་དེ་གི་རྗེས་སུ་ལ་ཚིག་རྗེས་མ་གཉིས་དེ་གི་ནང་། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ། ད་བདག་གིས་སྦྱིན་སོགས་བགྱིས་པ་ཟེར་བའི་སྐབས་སུ་ལ་ད་ཆོས་ཐམས་ཅད་ལས་གསུང་གི་ཡོད་རེད། ད་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། སྒོམ་རྒྱབ་པ། དེ་ནས་དེ་ནང་བཞིན་གྱི་ཆོས་ཞུ་བ། ཆོས་སྦྱང་བ། དེ་ནས་ཁ་འདོན་བྱེད་པ་ལ་སོགས་པའི་གི་ད་དགེ་བ་ག་རེ་ཡོད་པ་དེ་ཐམས་ཅད་ དེ་ནི་གང་གི་ཆེད་དུ་དེ་ཡིན་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། དེའི་ཆེད་དུ་དེ་ཡིན་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ང་རང་། དེ་འགྲོ་བ་སེམས་ཅན་ཐམས་ཅད་ལ་དངོས་གནས་ག་འདྲས་སེ་ཕན་གྱི་རེད་ཟེར་ན། ད་ཕན་ཐོགས་ཡ་ད་མང་པོ་ཡོད་རེད་པ། འཛམ་བུ་གླིང་གི་མི་ཚང་མ་ལ་དེ་ནས་ལས་ཀ་ལས་མ་དགོས་པ་རེད་པ། དེ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་བསྡད་ས་ཚང་མ་ང་གིས་སྤྲད་ཐུབ་པར་ཤོག་ཟེར་ན་ལབ་ན། དཔེ་སྨོན་ལམ་ཆེན་པོ་རེད་བསམ་གྱི་རེད་པ། ཡིན་ན་ཡང་ང་གིས་བསམ་ན། དེ་སྨོན་ལམ་དེ་སྨོན་ལམ་རྙོག་དྲ་ཅན་ཅིག་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། འཛམ་བུ་གླིང་གི་མི་ཚང་མ་ལ་དེ་རིང་ཟ་ཡག་གི་ཁ་ལག་ཅིག་ཁྱེད་རང་གིས་སྤྲད་ཐུབ་ཁ་ཅིག་སྤྲད་ཐུབ་ཡ་ཡོད་མ་རེད། དངོས་གནས་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་པ། དེ་ལ་ཉི་མ་གཅིག་གི་ཁ་ལག་ག་འདྲ་ཞིག་སྤྲད་ཡིན། ཁྱེད་རང་གིས་དེ་ཁ་ལག་དེ་སྤྲད་དུས་ཨ་ནི་ཁྱེད་རང་ལ་མ་བྱན་ག་ཚོད་དགོས་ཀྱི་རེད། ཨོ་ཁ་ལག་ག་ཚོད་དགོས་ཀྱི་རེད། དེ་ཚང་མ་དེ་ལ་ཕར་སྐྱེལ་ག་འགྲོ་དགོས་རེད་པ། མ་གཏོགས་ཚུར་ཟ་ག་ཤོག་ཟེར་ན། ཁྱོད་ཀྱི་ཁ་ལག་དེ་ཟ་ཡག་གི་དོན་དག་ལ་འཛམ་བུ་གླིང་གི་མི་གང་ག་གནམ་གྲུ་ཀྲི་ག་ལས་ཉོ་ནས་འདི་ན་ཡོང་དགོས་ན། དེ་ནས་འགྲོ་སོང་ག་འདྲས་མང་པོ་འགྲོ་གི་རེད། རྙོག་དྲ་ག་འདྲས་བཟོས་པ་རེད། ཁྱེད་རང་གི་རྙོག་དྲ་ལུང་པ་ག་བཟོས་པ་ལ། དེ་ཡིན་དུས་དེ་ཐུབ་ཡག་མི་འདུག་ཨ། ཕན་ཐོགས་ཡག་མི་འདུག་ཨ། ཡིན་ན་ཡང་དེ་བསམ་པ་བཟང་པོ་རེད་པ། བསམ་པ་ཡག་པོ་རེད་པ། བསམ་ན་ཡག་པོ་རེད་པ། འཛམ་བུ་གླིང་གི་མི་ཐམས་ཅད་ལ་ཟ་མ་དང་། བསྡད་ས་དང་། དུག་ལོག་དང་གང་ག་ང་གིས་སྤྲད་ཐུབ་པར་ཤོག་བསམ་ན་ད་དཔེ་ཡག་པོ་རེད། ད་དེ་ཡོད་དེ་ཡོང་ཡ་ཡོད་མ་རེད་ཟེར་གྱི་མེད་ད། ཡིན་ན་ཡང་ང་གིས་དེ་བྱེད་ཀྱི་མ་རེད། ག་རེ་རེད་ཟེར་ན། ད་ང་གིས་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ག་འདྲས་ཟེར་ནས་ཕན་ཐོགས་ཀྱི་རེད་ཟེར་ན། ཁོ་རང་ཚོ་གི་སོ་སོའི་གི་རྒྱུད་ལ་ཡོད་པའི་གི་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས། སངས་རྒྱས་ཀྱི་སྙིང་པོ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་རེད་པ། སེམས་ཅན་ཐམས་ཅད་མ་འོངས་པའི་སངས་རྒྱས་རེད་པ། རེད་པ། དེ་ཡིན་དུས་ཁོ་རང་ཚོ་གི་སོ་སོའི་གི་སེམས་དེ་སངས་རྒྱས་ཡིན་པ་དེ་ཧ་གོ་ན། དེ་ནི་ཁོ་རང་ཚོ་གི་ལུས་པོ་དེ་སངས་རྒྱས་བཞུགས་ས་གི་ལྷ་ཁང་ཡིན་པ་དང་ངོས་ཟིན་ཐུབ་པ་རེད། ཤེས་སོང་ང་། ཁོ་རང་ཚོ་ལུས་པོ་དེ་སངས་རྒྱས་བཞུགས་ས་ལྷ་ཁང་ཡིན་པ་ཤེས་སོང་ན། ད་དེ་ལ་ཡག་པོ་ཅིག་མ་གཏོགས་སྡུག་པོ་ཅིག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཁྱེད་རང་གཅིན་སྙི་ན་ཚ་ཡོད་མཁན་ཅིག་ཡིན་ན། ཁྱེད་རང་གི་གཟུགས་པོ་དེ་སངས་རྒྱས་ཀྱི་ལྷ་ཁང་ཡིན་པ་ཤེས་སོང་ན། ཁྱེད་རང་གཅིན་སྙི་ཟ་གི་མ་རེད། ག་རེ་རེད་ཟེར་ན་སངས་རྒྱས་ལ་སྐུ་ངལ་སྤྲད་ཀྱི་མ་རེད་པ་ཁྱེད་རང་གིས། ཨོ། ཁྱེད་རང་གཅིན་སྙི་གི་ན་ཚ་གིས་སེམས་ཁམས་དྭངས་པོ་མེད་པ། སྤྲོ་ཐུང་ཐུང་། ཨོ་དེ་ནང་བཞིན་གྱི་དེ་ནས་སེམས་པ་སྐྱིད་པོ་མེད་པ། དེ་འདྲ་ཡོང་གི་འདུག་ག་ཨོ་དེ་ཁྱེད་རང་གིས་ད་ཁྱེད་རང་གིས་ཁྱེད་རང་ལ་བཟོས་པ་རེད་པ། ད་རང་གི་སེམས་དེ་སངས་རྒྱས་ཡིན་པ་ཧ་གོ་ན། དེ་ནས་ཁྱེད་རང་གཅིན་སྙི་ན་ཚ་ཡོད་མཁན་ཡིན་ན་གཅིན་སྙི་སྤང་གི་རེད། ཨོ། ཨ་རག་འཐུང་གི་མ་རེད། བཟི་སྨན་ཟ་གི་མ་རེད། སྡིག་པ་བྱེད་ཀྱི་མ་རེད། སོ་སོའི་གི་སོ་སོ་ལ་གུས་པ་ཡོང་གི་རེད། དད་པ་ཡོང་གི་རེད། བརྩེ་བ་ཡོང་གི་རེད། ཤེས་སོང་ང་། མི་ཚང་མ་དེང་སང་འཛམ་བུ་གླིང་གི་ནང་ལ་མི་ཚང་མ་དེ་བརླག་ནས་བསྡད་ཡོད་རེད་ད། བརླག་བསྡད་ཡོད་རེད། ང་རང་ག་རེ་ཡིན་ང་རང་གིས་ཧ་གོ་ཡོད་མ་རེད། ང་སྐྱོ་པོ་ཞེ་པོ་ཅིག་ཡིན། ང་སྡུག་པོ་ཞེ་པོ་ཅིག་ཡིན་བསམ་ནས་ཕྱུག་པོ་དེ་ནས་སྒོར་མོ་དུང་ཕྱུར་མང་པོ་ཡོད་མཁན་དེ་ཚོ་རང་ཤི་རྒྱག་གི། ཨོ། ཁྱེད་རང་ཚོས་བསམ་ན་ད་ད་ལྟ་སྒོར་མོ་བརྒྱ་ཆ་30 40 50་གཅིག་གི་ཁེ་བཟང་བཟོ་ཡག་གི་དོན་དག་ལས་ལོ་གཅིག་གི་ནང་ལ་ཟླ་བ་3་ཟེར་གྱི་ལ་དཀའ་ལས་བརྒྱབ་ནས་ཨ་ནི་དེ་གི་བཟོས་ནས་ད་དེ་དངུལ་དེ་རག་དུས་སྐྱིད་པོ་འདུག་ཨ། དེ་ནས་ཡར་ཡོང་དེ་ནས་སྐྱིད་པོ་བྱས་ན་ལོ་གཅིག་ལ་དེ་ཟས་ནས་བསྡད། ཨ་ནི་ཡང་སང་ཉིན་དགུན་ཁ་ཟིན་དུས་སྐབས་སུ་ལ་ཡང་ཡར་འགྲོ་མར་འགྲོ་བུ་ལོན་གཡར། དེ་ནི་སུ་ཊར་བཙོང་མཁན་རྩ་ནས་དེ་ནི་སུ་ཊར་གཏའ་མ་བཞག་བྱས་ནས་ལེན། ཡང་དཀའ་ལས་བརྒྱབ་ནས་དེ་འདྲ་བྱེད་ཀྱི་འདུག་ག་ད་ཁྱོད་ཚོས་བསམ་ན་སྒོར་མོ་དུང་ཕྱུར་མང་པོ་ཡོད་ཚར་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་རེད་པ། ཡོད་མ་རེད། སེམས་སྟོང་པ་རེད་པ། སྟོང་པ་ཉིད་རེད་པ། དེ་ཡིན་དུས་གང་ཡང་ཡོད་མ་རེད། ད་བྱང་ཆུབ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པ་དེ། དེ་ནི་ད་དེ་ལག་ལེན་བསྟར་བའི་སྐབས་སུ་ལ། ད་ལག་ལེན་བསྟར་རྒྱུ་ཆོས་བསམ་གྱིས་མི་ཁྱབ་པ་དེ་ཆོས་ཀྱི་ཕུང་པོ་84000། ལ་སོགས་པ་བསམ་གྱིས་མི་ཁྱབ་པ་འདུག་ཡིན་ན་ཡང་། ཁྱེད་རང་ཚོ་གིས་ང་ལ་བཛྲ་གུ་རུ་གི་ལུང་དང་མ་ཎི་གི་ལུང་འདོན་ཟེར་ལབ་གི་འདུག་ག་དེ་བཛྲ་གུ་རུ་དང་མ་ཎི་གཉིས་འདོན་བསྡད་ན་འགྲིག་བསྡད་ཡོད་རེད། ཁྱེད་རང་ཚོ། སྐྱབས་འགྲོ་གཅིག་འདོན། སེམས་བསྐྱེད་གཅིག་འདོན། བཛྲ་གུ་རུ་གཅིག་འདོན། མ་ཎི་གཅིག་འདོན། དེ་གི་མཐའ་ལ་བསྔོ་བ་སྨོན་ལམ་གཅིག་བྱས་ན་དེ་གི་འགྲིག་བསྡད་ཡོད་རེད། ད་དེའི་སྒང་ལ་སྒྲོལ་མ་འདྲ་བོ། བདེ་སྨོན་འདྲ་བོ། ཚེ་མདོ་གཟུངས་འདྲ་བོ། ཨོ་དེ་ཚོ། དེ་ནི་ཐར་མདོ་འདྲ་བོ། དེ་ཚོ་འདོན་ཤེས་ཀྱི་ཡོད་ན་འདོན་དགོས་རེད། འདོན་ཤེས་ཀྱི་མི་འདུག་དུས་ཚོད་མི་འདུག་ན་མ་ཎི་འདོན་ཡག་དང་བཛྲ་གུ་རུ་འདོན་ཡག་གི་དུས་ཚོད་ད་ཚང་མ་ལ་ཡོད་རེད་པ། དེང་སང་མི་གང་ག་དེ་མོ་བེལ་ཆུང་ཆུང་དེ་ཟེར་ཉིན་གང་ལྟ་ཡག་གི་དུས་ཚོད་འདུག་བ། དེ་འདྲ་མོ་བེལ་ལྟ་གི་ལྟ་གི་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་བཛྲ་གུ་རུ་པདྨ་སིདྡྷི་འདོན་དང་འགྲིག་གི་རེད་བ། མ་རེད་པས། རེད་པ། འོ་དེ་རེད། དེ་འདྲ་ཡིན་དུས་བཛྲ་གུ་རུ་དང་མ་ཎི་གཉིས་དེ་འདོན་དགོས་རེད། བཛྲ་གུ་རུ་འདོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་ཚོ་གིས་ང་ལ་དེ་ལུང་འདོན་ཟེར་དུས་དེ་རྒྱུ་མཚན་ཤེས་ཀྱི་ཡོད་ཀྱི་རེད། གུ་རུ་རིན་པོ་ཆེ་མེད་ན་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ཡོད་མ་རེད་ད། བོད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་མེད་ན་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་བཙུགས་མ་ཐུབ་པ་ལ་བརྟེན་ནས། དེ་ནས་མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་གིས་ལུང་བསྟན་ནས་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས། གུ་རུ་རིན་པོ་ཆེ་གིས་བོད་ཀྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས། དེ་ནས་རྫུ་འཕྲུལ་གྱི་སྒོ་ནས་དེ་ནས་ད་ཡུལ་ལྷ་གཞི་བདག་ཐམས་ཅད་དེ་ནས་བསྟན་སྲུང་ལ་ཕར་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ལ་ཕར་དམ་ལ་བཏགས་ནས། དེ་ནས་མི་ཐམས་ཅད་རང་བཞིན་གྱིས་དེ་ནས་བྱིན་གྱིས་བརླབས་སོང་། ལྷ་དང་འདྲེ་དང་མི་གསུམ་དེ་སྤྱོད་པ་གཅིག་པར་གདའ། ལུང་པ་དེ་ལ་ལྷ་ག་འདྲ་ཡོད་ན་འདྲེ་ཡང་དེ་འདྲ་པོ་ཅིག་ཡོད་རེད། མི་ཡང་དེ་འདྲ་པོ་ཅིག་ཡོད་རེད། ལྷ་འདྲེ་མི་གསུམ་སྤྱོད་ལམ་གཅིག་ཟེར། དེ་ནི་བོད་ཀྱི་ལྷ་འདྲེ་མི་གསུམ་དང་པོ་དཔེ་མ་སྲིད་པ་གི་རྩུབ་པོ་རེད། དེ་ཡིན་དུས་དེ་ནི་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ། དེ་ནི་ཁོང་གིས་བོད་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ས་མ་རེད་གསུངས་ནས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་བཀའ་གནང་ནས། གུ་རུ་རིན་པོ་ཆེ་གདན་འདྲེན་ཞུ་མ་གཏོགས་ཁྱེད་ང་གཉིས་ཀྱིས་འཇོན་ས་མ་རེད་གསུངས་པ་རེད། དེ་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཞུས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་པ་རེད། དེ་འདྲ་ཡིན་དུས་དེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་རྒྱུ་དེ་རེད་ད། ད་གུ་རུ་རིན་པོ་ཆེ་འཆི་མེད་ཚེ་ཡི་རིག་འཛིན་ཐོབ་ནས་ད་ལྟ་བཞུགས་ཡོད་རེད་ད། གུ་རུ་རིན་པོ་ཆེ་མྱ་ངན་ལས་འདས་ཡོད་མ་རེད། གུ་རུ་རིན་པོ་ཆེ་ད་ལྟ་གསོན་པོ་བཞུགས་ཡོད། དེ་ཡིན་དུས་ང་རང་ཚོ་གིས་གསོལ་བ་བཏབ་ན་མངོན་སུམ་དུ་ཕེབས་ཀྱི་རེད། ཕེབས་ནས་བྱིན་གྱིས་བརླབ་ཀྱི་རེད། འདྲེ་ཟེར་ནས་དེ་ནས་སྔ་སོ་དེ་ན་ལ་ཕེབས་ཡོང་གི་རེད་ཟེར་གྱི་མེད་ད། རེད་བ། རྡོག་རྡོག་བྱས་ནས་ཕེབས་ཡོང་གི་རེད་ཟེར་གྱི་མེད་ད། སོ་སོར་བསོད་ནམས་ཡོད། དད་པ་ཡོད། ཡིད་ཆེས་ཡོད་ན་ཏན་ཏན་ཕེབས་ཀྱི་རེད་ད། རྨི་ལམ་ནང་ན་མཇལ་གྱི་རེད། མངོན་སུམ་དུ་ཡང་མཇལ་གྱི་རེད། ཡིན་ན་ཡང་དེ་དགོས་ཀྱི་མ་རེད། དེ་འདྲའི་མང་པོ་ངས་བཤད་ན་ཁྱེད་རང་ཚོ་ཡང་སེམས་པ་འཁྲུག་འགྲོ་གི་རེད། ད་གུ་རུ་རིན་པོ་ཆེ་ཕེབས་མ་སོང་བསམ་གྱི་རེད། རེད་བ། དེ་ཡིན་དུས་དེ་བཞག་ཞོག་རེད་བ། ད་ཁྱེད་རང་ཚོ་སེམས་པ་རྣམ་པར་དག་པ་གི་སྨོན་ལམ་བརྒྱབ་ད་གུ་རུ་རིན་པོ་ཆེ་གིས་དེ་ནི་དད་པ་ཅན་གྱི་དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་གསུངས་པ་རེད། དད་པ་ཡོད་མཁན་གྱི་མི་ཅིག་འདུག་ན་ཟེར། ང་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་ཁྱེད་རང་གི་སྒོ་ཁ་ལ་ང་ཉལ་བསྡད་ཡོད་གསུངས་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཚང་མ་གི་དད་ལྡན་མི་རེའི་མདུན་ན་པད་འབྱུང་རེད་ཟེར། མི་རེ་རེ་གི་མདུན་ན་གུ་རུ་རིན་པོ་ཆེ་རེ་རེ་བཞུགས་ཡོད་རེད། དད་པ་ཡོད་ན། དེ་འདྲ་ཡིན་དུས་བཛྲ་གུ་རུ་འདོན་ཡག་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། དེ་རྟག་པ་ལ་ཁྱེད་རང་ཚོ་འདོན་དང་། ཁྱེད་རང་ཚོ་ང་ལ་ལུང་འདོན་ཟེར་བའི་རྒྱུ་མཚན་དེ་ཡིན་གྱི་རེད་བསམ་གྱི་འདུག་དེ་མེད་ན་རྒྱུ་མཚན་གཞན་དག་གང་ཡོད་མི་ཤེས། རེད་བ། དེ་རེད། ད་མ་ཎི་འདོན་ཡག་དེ་དཔེ་གལ་ཆེན་པོ་རེད། མ་ཎི་དེ་ག་རེ་རེད་ཟེར་ན་སྤྱན་རས་གཟིགས་ཀྱི་སྙིང་པོ་རེད་བ། སྤྱན་རས་གཟིགས་ཀྱི་སྙིང་པོ། སྤྱན་རས་གཟིགས་དེ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཡབ། སངས་རྒྱས་ཐམས་ཅད་ཀྱི་ཡབ་དེ་ག་རེ་རེད་ཟེར་ན་དེ་ནི་སྙིང་རྗེ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་མེད་པ་ལ་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་མ་རེད་པ། ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་མ་བསམ་ན། སངས་རྒྱས་ཀྱི་གོ་འཕང་ཨེག་སི་ཌེན་ཊ་ལི་རེད་བ། ཐོབ་དགོས་མ་བསམ་མི་བཞིན་དུ་ལ་ཉི་མ་གཅིག་སངས་རྒྱས་གོ་འཕང་ཐོབ་ལྟ་བསྡད་ཀྱི་མ་རེད་བ། རེད་བ། སངས་རྒྱས་ཀྱི་གོ་འཕང་དེ་ཁོ་ལ་ཐོབ་ཡ་ཡིན་ན་ང་ལ་ནོར་ནས་ཐོབ་བསྡད་ཀྱི་མ་རེད་བ། ང་རང་གིས་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་བསམ་པའི་གི་བསམ་བློ་ཡོད་ན་དེ་ཐོབ་ཀྱི་རེད་བ། དེ་གཅིག་བྱས། དེ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དགོས་རེད། སྤྱན་རས་གཟིགས་ཀྱི་སྙིང་པོ་དེ་དགོས་རེད། སྤྱན་རས་གཟིགས་ཀྱི་སྙིང་པོ་ག་འདྲས་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པའི་གི་བསམ་བློ་དགོས་རེད། ང་སངས་རྒྱས་གོ་འཕང་ཐོབ་དགོས་ཡོད། སེམས་ཅན་ཐམས་ཅད་ག་རེ་རེད་ན་རེད་བསམ་ན་ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཤེས་སོང་ཨ། ཐོབ་ཡ་ཁོ་རང་ཡོད་མ་རེད་ད། ག་རེ་རེད་ཟེར་ན། ཚད་མེད་པ་ཚད་ལས་འདས་པ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད་བ། དེ་ནི་ཚད་ཡོད་མཁན་ང་རང་གི་དོན་དག་ང་རང་གི་དེ་ནི་ཁྱིམ་ཚང་གི་དོན་དག་ང་རང་གྲོགས་པོ་གི་དོན་དག་དེ་འདྲའི་གི་དོན་དག་ལ་ང་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་བསམ་ན་ག་པར་ཐོབ་ཀྱི་རེད། ཐོབ་ཀྱི་མ་རེད། ད་ཡག་པོ་དེ་འདྲ་ཡོང་ཡ་ཡོད་ཀྱི་རེད། ཕྱུག་པོ་ཆགས་ཡ་ཡོད་ཀྱི་རེད། དེ་ནི་དཔའ་བོ་ཆགས་ཡ་ཡོད་ཀྱི་རེད། མཁས་པ་ཆགས་ཡ་ཡོད་ཀྱི་རེད། དེ་ཚོ་ཆགས་ཡ་ཡོད་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་དུས་དེ་གི་སེམས་བསྐྱེད་དང་དམིགས་ཡུལ་དེ་ཡང་བླ་ན་མེད་པ་ཡང་དག་པ་ཅིག་དགོས་ཀྱི་རེད། དེ་སོང་དུས་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་དེ་སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་པའི་རྒྱུ་མཚན་དེ་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་བསམ་འགྲོ། སངས་རྒྱས་ཐམས་ཅད་ཀྱི་ཡབ་དེ་འཕགས་པ་སྤྱན་རས་གཟིགས་ཡིན་ན་ད་ཡུམ་དེ་སུ་ཡིན་ན་བསམ་གྱི་རེད་པ། ཨ་མ་དེ། ཨ་མ་དེ་དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་རེད། ཨོ། རྒྱལ་བ་ཐམས་ཅད་བསྐྱེད་པའི་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་དུས་ག་རེ་རེད་ཟེར་ན་སྟོང་པ་ཉིད་རེད། སྟོང་པ་ཉིད། དོན་དམ་སྟོང་ཉིད། ཁྱེད་རང་ཚོ་གི་སེམས་དེ་ད་ད་ལྟ་མི་རེ་རེ་གི་ཁོག་པ་ནང་ལ་སྡུག་བསྔལ་རེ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 ་ཁྱེར་ནས་བསྡད་ཡོད་ཀྱི་རེད། ད་ལྟས་ཟེར་ན་འདྲ་ཕར་ལྷོད་ལྷོད་ཟེར་བསྡད་ཤོག་ད། ཨ་ནི་ཕར་སྡུག་བསྔལ་དེ་ཚོ་གང་ག་ད་ལྟ་གནས་སྐབས་གཅིག་གི་རིང་ལ་ཊེམ་པོ་ར་རི་ལི་འཇམ་ཏིང་ཏིང་བྱས་ནས་མེད་པ་འདྲ་པོ་ཅིག་ཡོང་གི་འདུག་བ། འདུག་བ། དེ་ག་རེ་རེད་ཟེར་ན། དོན་དམ་པའི་སྡུག་བསྔལ་ཟེར་མཁན་ཡོད་མ་རེད། སྡུག་བསྔལ་དེ་ངོ་མ་ཡོད་རེད། ཡིན་ན་ཡང་ཀུན་རྫོབ་ཀྱི་སྡུག་བསྔལ་རེད། ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་མ་རེད། རང་གི་སེམས་དེ་དེ་ནི་སངས་རྒྱས་ཀྱི་ཐུགས་དང་གཉིས་སུ་མེད་པ་རེད། དེ་རང་གི་ནང་ལ་ཐོག་མ་ཡོད་རེད། ཨོ། ད་དེ་དེ་ནི་ངོ་ཤེས་པ་དེ་སྟོང་པ་ཉིད་རྟོགས་ནས་ངོ་ཤེས་དགོས་ན་མ་གཏོགས་ཀྱི་སྟོང་པ་ཉིད་མ་རྟོགས་ན་ངོ་ཤེས་ཀྱི་མ་རེད། ཤེས་སོང་། དེ་ནས་སྡུག་བསྔལ་ཐམས་ཅད་སྟོང་པར། སྡིག་པ་ཐམས་ཅད་སྟོང་པར་ཤེས་སོང་། དོན་དམ་པའི་སྡིག་པ་ཟེར་མཁན་ཅིག་ཡོད་མ་རེད། དོན་དམ་པའི་སྡུག་བསྔལ་ཟེར་མཁན་ཅིག་ཡོད་མ་རེད། ཀུན་རྫོབ་ཀྱི་སྡུག་བསྔལ་ཡོད་རེད། ཀུན་རྫོབ་ཀྱི་སྡིག་པ་ཡོད་རེད། དེ་ཡིན་དུས་སྡིག་པ་དག་ཡ་ཡོད་རེད། སྡིག་པ་ག་འདྲ་ཅིག་ཡིན་ན་ཡང་དག་ཡ་ཡོད་རེད། དོན་དམ་པའི་སྡིག་པ་ཡོད་མ་རེད་པ། ཀུན་རྫོབ་ཀྱི་སྡིག་པ་རེད་པ། འོ་དེ་རེད། དེ་ནི་དགེ་བ་ཡིན་ན་ཡང་དེ་རེད། བྱང་ཆུབ་ཀྱི་སེམས་མེད་ན། བྱང་ཆུབ་སེམས་བསྐྱེད་མེད་ན་དགེ་བ་ག་འདྲ་ཅིག་བསགས་ན་ཡང་དེ་ཀུན་རྫོབ་རེད། དེ་རྫོགས་ཡ་ཡོད་རེད། འདི་འདྲ་གསུངས་ཡོད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། གསུངས་ཡོད། དེ་ཡིན་དུས་བྱང་ཆུབ་སེམས་བསྐྱེད་བྱས་པའི་གི་དགེ་བ་དེ། མཐར་ཐུག་གི་སེམས་བསྐྱེད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཟད་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དུས་འབྲས་བུ་མངོན་དུ་གྱུར་ཚར་བ་རེད། འདི་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཡུམ་བྱས། དེ་ནས་འཕགས་པ་སྤྱན་རས་གཟིགས་ཡབ་བྱས། དེ་ད་སྟོང་པ་ཉིད་དང་སྙིང་རྗེ་ཆེན་པོ། སྟོང་དང་སྙིང་རྗེ་ཟུང་དུ་འཇུག་པ་ཟེར་མཁན་དེ་རེད། འོ་ད་དེ་གི་ཆེད་དུ་བྱས་ནས་ཁྱེད་ཚོ་གིས་འདི་ང་ལ་ལུང་འདོན་ཟེར་གྱི་ཡོད་ཀྱི་རེད། ད་ངས་མང་པོ་རེད་སོང་། སྐད་ཆ་མང་བོ་ན་ཆོ་ཡོད་མ་རེད། ཁྱི་རྟག་པར་ཟུག་བསྡད་མཁན་བྱས་ན་མི་ཞེད་ཀྱི་མ་རེད། འོ། མཚམས་མཚམས་ཟུག་མཁན་བྱས་ན་ད་འདི་སོ་རྒྱག་མི་ཡོང་ངས་བསམ་གྱི་རེད། ད་དེ་ནི་ཏོག་ཙམ་དེ་ལ་དེ་ནི་མཐོང་བཞག་གི་རེད། ཤེས་སོང་ཨ། ངས་མང་པོ་བཤད་ན་ཡག་པོ་ཡོད་མ་རེད། ད་ཚུར་བསྡུས་ནས་བཤད་ཀྱི་ཡིན་ད། ད་ཁྱེད་རང་ཚོ་ཚང་མ་ཆོས་ཀྱི་སྙིང་པོ་དེ་བསམ་པ་བཟང་པོ་བྱས། རང་ལ་གནོད་པ་དང་གཞན་ལ་གནོད་པའི་གི་བསམ་མནོ་ལས་ཀ་སྐད་ཆ་དེ་ཚོ་གང་ག་ཕར་གཡུག་རང་གཞན་ཐམས་ཅད་ལ་ཕན་པ་ག་རེ་འདུག་ན་དེ་བྱས། དོན་དམ་པའི་གི་ཕན་པ་དེ་ནི་སངས་རྒྱས་ཀྱི་གོ་འཕང་མ་གཏོགས་ཡོད་མ་རེད། ཡིན་ན་ཡང་གནས་སྐབས་ཀྱི་ཕན་པ་ནི་ད་ག་རེ་ཕན་ཐོགས་ཐོགས་ཅིག་སོ་སོས་ག་རེ་ཤེས་ཤེས་ཅིག་བྱེད་ཡ་རེད། དེ་ཡིན་དུས་དེ་ཚོ་གང་ག་ཧུར་ཐག་པ་ཐག་བྱས། དེ་ནི་བྱང་ཆུབ་སེམས་བསྐྱེད་དེ་ད་རུང་ཡིན་ན་ཡང་ཁྱེད་རང་ཚོས་ཡག་པོ་སྦྱངས། ཁྱེད་རང་ཚོ་བླ་མ་ཡོད་ཀྱི་རེད་པ། དེ་ཚོའི་སྐུ་མདུན་བཅར་ནས་བྱང་ཆུབ་སེམས་བསྐྱེད་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་འདུག་དེ་ག་འདྲས་རེད་ཟེར། ངས་འདི་ནས་བཤད་བསྡད་པ་ཡིན་ཏེ་ཟང་ངེ་ཟིང་ངེ་བྱས་ནས་ཞེ་དྲག་གོ་གི་ཡོད་ས་མ་རེད། དེ་སོ་སོའི་བླ་མ་རྩར་ཁུ་སིམ་པོ་བྱས་ནས་བསྡད་ནས་རེད་པ། ཡག་པོ་བྱས་ཉན་དང་། དེ་ཤེས་སོང་ན་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་རྩ་བ་དེ་དེ་ནས་ཁྱེད་རང་ཚོ་ལ་ཐོབ་པ་རེད་ད། ཨོ་ཡ། ད་དེ་ཙམ་ཡིན། ཨོ་ཡ། དེ་ད་ད་ཅི་ངས་སེམས་བསྐྱེད་ལབ་བསྡད་པ་ཡིན་པ། ད་ལྟ་བཛྲ་གུ་རུ་གི་རྗེས་ལ་ཡང་སེམས་བསྐྱེད་གཅིག་བྱས་པ་ཡིན་པ། ད་ལྟ་སྤྱན་རས་གཟིགས་ཀྱི་རྗེས་ལ་ཡང་སེམས་བསྐྱེད་གཅིག་བྱས་པ་ཡིན་པ། ཧ་གོ་སོང་ངས། བཛྲ་གུ་རུ་རྗེས་ལ་ག་རེ་བྱས་པ་ཡིན་ཟེར་ན། དགེ་བ་འདི་ཡིས་མྱུར་དུ་བདག། དགེ་བ་འདི་ལ་བརྟེན་ནས་མྱུར་དུ་བདག་རང་མཚོ་སྐྱེས་རྡོ་རྗེ་གུ་རུ་རིན་པོ་ཆེ་བསྒྲུབས་ནས། འགྲོ་བ་གཅིག་ཀྱང་མ་ལུས་པ་དེ་ཡི་ས་ལ་འགོད་པར་ཤོག། ང་གུ་རུ་རིན་པོ་ཆེ་ལྟ་བུ་ཞིག་ཆགས་ནས་སེམས་ཅན་ཐམས་ཅད་གུ་རུ་རིན་པོ་ཆེ་ལྟ་བུའི་གོ་འཕང་ཐོབ་པར་ཤོག་ཟེར་ནས། དེ་སེམས་བསྐྱེད་དེ་རེད། ད་དེ་གི་སེམས་བསྐྱེད་དེ་ཤེས་སོང་ཨ། ད་སྤྱན་རས་གཟིགས་འདོན་པའི་སྐབས་སུ་ལ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། འགྲོ་བ་སེམས་ཅན་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྤྱན་རས་གཟིགས་ཀྱི་ས་ལ་འགོད་པར་ཤོག། སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་ཡོད། ཤེས་སོང་ཨ། འོ་དེ་རེད། འདི་ཡིན་ད། ཨ་ནི་དེ་ད་ཁྱེད་རང་ཚོ་ཚང་མས་ཀྱི་འདི་ནས་རྟག་པར་ལ་བཛྲ་གུ་རུ་དང་མ་ཎི་འདོན་པའི་གི་སྐབས་སུ་ལ་བསམ་བློ་དེ་འདྲ་བཏང་། ཡ། དེ་ནི་ད་སྤྱན་རས་གཟིགས་གཟུངས་སྔགས་འདོན་སོང་ཨ། དེ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལོ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། དེ་ནི་ཁོང་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་རེད། ཁོང་བོད་གངས་ཅན་ལྗོངས་ཀྱི་དེ་ནི་མི་ཐམས་ཅད་ཀྱི་སྐྱེ་འགྲོ་ཐམས་ཅད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་བཤད་མ་དགོས་པ་རེད། ད་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་དེ་ནི་སྐྱབས་གནས་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྐྱབས་གནས་རེད། དེ་ནི་འཕགས་པ་སྤྱན་རས་གཟིགས་རེད། ད་ལྟ་ངས་ལབ་སོང་ཨ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས་ཟེར་དེ་ཡ་དེ་རེད། འདྲ་ཡིན་དུས་དེ་ཁོང་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ། ཁོང་དགུང་ལོ་113། 115། ད་ཉེ་ཆར་ལ་120་ཟིན་གྱི་དེ་ཡ་ཐེངས་མ་གཅིག་གསུངས་སོང་། དེ་ཚོ་གསུངས་དུས་སྐབས་སུ་ལ་ད་113། 15་དེ་འདྲའི་བཞུགས་ཡག་གི་དེ་ནས་ཞལ་བཞེས་གནང་ཚར་བ་རེད། ཐེངས་མ་མང་པོ་གནང་ཚར་བ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་བཞུགས་པའི་གི་ཆེད་དུ་ལ་ང་ཚོས་གི་སྨོན་ལམ་རྒྱག་དགོས་རེད། གསོལ་འདེབས་བྱེད་དགོས་རེད་གསུངས་ཨ། དེ་འདི་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་གི་བརྒྱུད་ནས་ཡང་དེ་སྔ་བར་དུ་ལ་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་དགུང་ལོ་90་ལ་ཕེབས་པའི་གི་དུས་ཚོད་འདི་གི་ཆེད་དུ་ལ་གདན་ས་འདི་དང་འདི་གི་ཡན་ལག་བཙུན་མའི་དགོན་པ་དང་མི་མང་དང་ཚང་མ་གི་སྒྲོལ་མ་འབུམ་ཐེར་100་ཐམ་པ་བསགས་ཡོད་རེད། ད་ཧ་ལམ་གྲུབ་ཚར་རེད། ད་ད་རེས་གྲུབ་པ་རེད། 2023་ནས་འགོ་བཙུགས་པ་རེད། དེ་ནས་ཁ་སང་ཟླ་བ་གཉིས་ཙམ་གྱི་རིང་ལ་ང་སྣ་སེལ་གྱི་མཚམས་བསྡད་པ་ཡིན། སྣ་སེལ་ལ་དེ་ནས་རྟ་མགྲིན་དང་རྡོ་རྗེ་ཕུར་པ་གི་མཚམས་བསྡད་པ་ཡིན། ད་སང་ཉིན་ནས་བཟུང་སྟེ་ཉི་མ་100་ལ་ང་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་སྒྲུབ་ཀྱི་མཚམས་བསྡད་ཀྱི་རེད། དེ་ཁོང་གི་ཞབས་བརྟན་རེད། དེ་འདྲ་ཡིན་དུས་ཁོང་གཙོ་བོར་བྱས་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་ཞབས་བརྟན་རེད། སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ཆེད་དུ་རེད། ཡིན་ན་ཡང་ཁོང་དགུང་ལོ་90་ལ་ཕེབས་ཀྱི་ཡོད་དུས་འདི་གི་སྐབས་ལ་ངས་བྱེད་ཡ་དེ་ཁོང་གི་ཞབས་བརྟན་རེད་ད། དེ་འདྲ་ཡིན་པས་དེ་ནི་ཁྱེད་རང་ཚོ་ཚང་མས་ཀྱིས་ཀྱང་དེ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་སོ་སོས་ཀྱི་བླ་མས་གསུངས་པའི་གི་ཆོས་དེ་སོ་སོས་སྒྲུབ་དགོས་རེད། དེ་ནས་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། ག་རེ་རེད་ཟེར་ན་བླ་མ་སྐུ་ཚེ་བརྟན་པའི་གི་གོ་ཆོད་པ་རེད་པ། དེ་བླ་མས་གི་ག་ཚད་གསུང་ག་ཚད་ཆོས་གནང་ན་ཡང་སོ་སོས་གི་དེ་ཉམས་ལེན་བྱེད་མ་ཐུབ་ན་དེ་ནས་བླ་མ་བཞུགས་མ་བཞུགས་ཡོད་མ་རེད། དེ་ཡིན་དུས་ག་ཚོད་དེ་ནས་བླ་མས་གི་ད་ངས་གང་ཕན་ཐོགས་ས་མ་རེད་དགོངས་གི་རེད། དེ་འདྲས་ཡོང་ཉན་གི་མ་རེད་པ། དེ་ཡིན་དུས་བླ་མའི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ལ་སོ་སོས་གི་ཆོས་ཉམས་ལེན་བྱེད་དགོས། ཆོས་ཉམས་ལེན་བྱེད། བླ་མས་གསུངས་པའི་གི་ཆོས་དེ་སོ་སོས་སྒྲུབ་དགོས་ཤེས་སོང་ཨ། འོ་དེ་ཡིན་དུས་དེ་ཁྱེད་རང་ཚོ་ཤེས་དགོས་ད། དེ་རིང་སང་ཉིན་ཡང་མཚམས་མཚམས་ཁྱད་མཚར་དྲན་གྱི་འདུག། ངས་ཀྱང་བླ་མའི་གི་དམ་ཚིག་ཟེར་མཁན་འདྲ་པོ་དེ་འདྲ་བཤད་དུས་ད་མི་དེ་ཚོ་ཁྱད་མཚར་དེ་འདྲ་དྲན་གྱི་རེད། ང་ད་བླ་མའི་དམ་ཚིག་ཟེར་དུས་ད་ཁོ་བླ་མ་རེད་པ། དེ་འདི་ད་ཁོ་ག་རེ་བྱེད་ལབ་ན་ང་བྱེད་དགོས་རེད། དེ་མ་བྱས་ན་དམ་ཚིག་ཉམས་ཀྱི་རེད། དེ་འདྲའི་བསམ་གྱི་འདུག་པ། དེ་འདྲའི་ཤེས་མཁན་ཡང་འདུག་པ། དེ་འདྲའི་མ་རེད་པ། བླ་མ་གིས་ཆོས་གསུངས། ཆོས་གསུང་བ་ལ་བརྟེན་ནས་བླ་མ་ཆགས། བླ་མ་དེ་ག་རེ་བྱས་ན་བླ་མ་ཆགས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ནས་ད་ལྟ་བར་དུ་ལ་ཆོས་ཀྱི་བརྒྱུད་པ་དང་བར་མ་ཆད་པ་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་དབང་ལུང་མན་ངག་གང་ག་བླ་མ་ལ་བཞུགས་ཡོད་པ་ལ་བརྟེན་ནས་དེ་བླ་མ་ཆགས་པ་རེད། དེ་སོ་སོ་ལ་གནང་བ་ལ་བརྟེན་ནས་སློབ་མ་ཆགས། དེ་མ་གཏོགས་བླ་མ་ཟེར་མཁན་ཁ་ཁ་ཅིག་སློབ་མ་ཟེར་མཁན་ཁ་ཁ་ཅིག་ཡོད་མ་རེད། ཆོས་ཀྱི་འབྲེལ་པ་རེད། དེ་བླ་མའི་གི་གསུང་གི་ཆོས་དེ་སོ་སོ་གི་ཉམས་སུ་ལེན་རྒྱུད་ལ་སྦྱར་ན། དེ་ནི་དམ་ཚིག་སྲུང་སྟེ། ཤེས་སོང་ང་། བླ་མའི་དམ་ཚིག་ཟེར་མཁན་དེ་རེད་ད། བླ་མའི་དམ་ཚིག་དང་སློབ་མའི་དམ་ཚིག་ཟེར་མཁན་དེ་རེད་ད།